གསུམ་གྱིས་ག་འདྲས་བྱས་ནས་འགྲོ་གི་རེད་ཟེར་ལབ་དུས་ཙང་ལ། གསུམ་དེ་ཨ་ནི་རང་གི་ང་རང་ཚོ་ཐོས་པ་བྱས། སྦྱངས་པ་བྱས། དེ་ལ་སློབ་སྦྱོང་བྱས། དེའི་གསུམ་དེ་ག་རེ་བསྟན་ཡོད་རེད་ཟེར་ན། བླང་དོར་གྱི་གནས་ཕྱིན་ཅི་མ་ལོག་པ་ད་གསུམ་གྱི་ནང་ནས་མཐོང་གི་ཡོད་རེད། ད་གསུམ་གྱི་བརྗོད་བྱ་བླང་དོར་གྱི་གནས་དེ་རང་གིས་ཉམས་སུ་བླངས་པས། ཨ་ནི་དེའི་མཐུ་ལ་བརྟེན་ནས་དེ་ནི་འགྲོ་བའི་དམིགས་ཡུལ་རེ་བ་ལྟེ་བ་རབ་དེ་འོ་དེ་འགྲུབ་ཀྱི་ཡོད་རེད་ཟེར་བྱས་བྱས། ད་དེ་དེ་འདྲ་ཞིག་ལབ་དགོས་ཀྱི་ཡོད་རེད། ད་ཧ་གོ་སོང་ངམ། མཐའ་ཡས་འགྲོ་བའི་རེ་བ་སྐོང་སྟངས་རབ་དེ་འདུག་སེ་རེད་ཤག་ད་སྐུ་དེ་འདྲ་འདྲ་རབ་ཅིག་རེད་ཡ། ཞལ་གཟིགས་པ་རེད་ཟེར་ཡ་རབ། གསུང་བྱོན་པ་རེད་ཟེར་འདྲ་ཡོད་ཡོད་རེད་དེ། ཞེ་པོ་དེ་འདྲ་དམིགས་བསལ་ནུས་པ་ཡོད་ན་མེད་ན་མི་ཤེས། ཞལ་གཟིགས་རྒྱུ་ཡོད་ཡ་ཡོད་རེད། གསུང་བྱོན་ཡ་ཡོད་རེད། ད་ག་སེ་མི་ཕལ་པ་ཅིག་ལ་ཞལ་གཟིགས་ཀྱི་ཡོད་མ། གསུང་བྱོན་གྱི་ཡོད་མ་རེད་ད། དེ་ཚད་རབ་ཏུ་བྱས་ན་ང་རང་ཚོ་ཆུ་རྒྱུན་གྱི་ཏིང་ངེ་འཛིན་ཐོབ་དགོས་ཀྱི་ཡོད་རེད། དེ་ཚེ་ཆོས་ཀྱི་རྒྱུན་ལ་ནི། སངས་རྒྱས་རྣམས་ལས་ཞི་གནས་དང་། ཡེ་ཤེས་ཡངས་པ་ཐོབ་བྱེད་ཅིང་། གདམས་ངག་རྒྱ་ཆེན་ནོངས་པར་འགྱུར་ཟེར་གྱི་འདུག་ག་ཆུ་རྒྱུན་ཏིང་ངེ་འཛིན་དེ་ག་ནས་ཐོབ་ཀྱི་རེད་ཟེར་ན། སྦྱོར་ལམ་ནས་མ་གཞི་ཐོབ་ཀྱི་མ། ཐེག་ཆེན་སྦྱོར་ལམ་ནས་མ་གཞི་ཐོབ་ཀྱི་ཡོད་མ་རེད་ཡ། སྦྱོར་ལམ་ནས་ཐོབ་དགོས་ཀྱི་ཡོད་རེད་ད། ཁྱེད་རང་ཚོ་ང་རང་ཚོ་འདིའི་ནང་ལ་ཡོད་པ་ཚོས་སྐུ་གསུང་བྱོན་གྱི་འདུག་ན། སྦྱོར་ལམ་ཐོབ་ཀྱི་ཡོད་རེད་ད། གཏན་འཁེལ་དུ་ཡོད་རེད། སྣང་དག་ཁྱོན་ནས་ཡོད་མ་རེད། འོ་ཞལ་གཟིགས་ཡོང་གི་འདུག་ན་སྦྱོར་ལམ་ཐོབ་ཀྱི་ཡོད་རེད། ཚད་མཐོན་པོ་སླེབས་ཀྱི་ཡོད་རེད། རྟགས་རབ་དེ། སྔ་མ་དེ་འདུག་ག་ང་རང་ཚོ་སེ་རའི་དེ་ནས་པའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་པའི་རྒན་བྱ་རྩེ་ཞུ་ཡ་དེ། ལགས་རྒན་བྱ་རྩེ་ཞུ་ཡ་དེ་ཁོ་རང་གི་གཟིམ་ཤག་ལ་རྗེ་ཙོང་ཁ་པ་ཆེན་པོའི་སྐུ་བརྙན་ཁྲུ་གང་ཆེ་འཇོག་དེ་ཅིག་ཡོད་རེད། འཇིམ་སྐུ་ཅིག་ཡོད་རེད། དེ་ལ་ཚེམས་འཁྲུངས་པ་རེད། འདི་ག་ཚོད་བར་དུ་ཚེམས་འཁྲུངས་པ་རེད། ཁོ་རང་བྱང་སེམས་སྦྱོར་ལམ་པ་ཡིན་ཞུ་གི་ཡོད་རེད། ད་ཧ་གོ་སོང་ངོ་། བླ་མ་དེ་འདྲ་གི་དེ་ནི་ལགས་རྒན་བྱ་རྩེ་བྱང་སེམས་སྦྱོར་ལམ་པ་རེད་ཟེར་བྱས་བྱས་དེ་ནས་གསུང་གི་འདུག་ག་རྟགས་ར་བོ་འོ་དེ་ཡོད་རེད། ཧ་གོ་སོང་ང་། ད་ག་ནང་བཞིན་ང་རང་ཚོ་གསུང་བྱོན་ཡག་ལ་ཡ་ད་དེ་འདྲས་དགོས་ཀྱི་ཡོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལྟ་བུ་དེ་རྒྱུན་དུ་རྗེ་བཙུན་སྒྲོལ་མའི་ཞལ་གཟིགས་ཀྱི་ཡོད་རེད། རྗེ་བཙུན་སྒྲོལ་མས་ལམ་སྟོན་གནང་གི་ཡོད་རེད། བྱེད་སྟངས་བྱེད་ལུགས་ར་བོ་གང་ག་བྱས་ཙང་གང་ཚང་ཅིག་ལ་རྗེ་བཙུན་སྒྲོལ་མ་དགོངས་པ་ཚོམ་པའི་གནས་རབ་དེ་འདྲའི་བལྟས་ཏེ་བྱུང་བ་རེད། མངའ་བདག་མཻ་ཏྲི་པ་སྐྱིད་སྡུག་ནས་ཕུད་བཏང་རེད་པ། ཇོ་བོ་རྗེ་དགེ་བསྐོས་གནང་ཡོང་དུས་ཙང་ལ། མངའ་བདག་མཻ་ཏྲི་པ་གནས་ནས་ཕུད་ཡོང་དུས་ཙང་ཨ་ནི་མངའ་བདག་མཻ་ཏྲི་པ་ཟེར་དེ་གྲུབ་ཐོབ་དཔེ་བསམ་གྱིས་མི་ཁྱབ་པ་སར་གནས་ཀྱི་གང་ཟག་སོང་ཙང་། སར་གཤེགས་པའི་གང་ཟག་སོང་ཙང་། རྗེ་བཙུན་སྒྲོལ་མ་ཏོག་ཙམ་དགོངས་པ་ཚོམ་པ་རེད་ཇོ་བོ་རྗེ་ལ་ཡ། ཨ་ནི་ནམ་རྒྱུན་དང་གཟིགས་སྟངས་རབ་དེ་ནམ་རྒྱུན་ཞལ་མོ་སིལ་སིལ་བཞད་ཀྱི་ནོ་ད་དེ་དང་ཏོག་ཙམ་རྗེ་བཙུན་སྒྲོལ་མ་ངོ་ནང་ལ་འུ་ཀྱང་ངེད་ཀྱི་ཞལ་གཟིགས་ཀྱི་ཡོད་རེད། ཨ་ནི་ད་ག་རེ་ཡིན་ནའང་ཟེར་ཞུ་ཡིན་དུས་ཙང་ལ་དེ་ནི་མངའ་བདག་མཻ་ཏྲི་པ་ཞུ་ཡ་དེ་དཔེ་མཚན་ལྡན་གྱི་སྐྱེས་བུ་དཔེ་སར་གནས་ཀྱི་གང་ཟག་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་རེད། ད་དེ་ཕུད་པ་སོང་ཙང་ཨ་ནི་དེའི་ཉེས་པ་རབ་དེ་ལ་དེ་ནི་འདི་ག་རེ་ཡིན་གོ་ཚ་ཚ་ཞེ་པོ་ཅིག་དཔེ་པར་བཏབ་དགོས་ཡ་དེ་འདྲས་གསུངས་འདུག་ག་ཇོ་བོ་རྗེ་ཁོ་རང་བོད་ལ་ཕེབས་ནས་དཔེ་ཚ་ཚ་མང་པོ་ཅིག་ཞྭ་དང་ཞོ་ལ་པར་བཏབ་གནང་ཡ་དེ་འདྲ་ཡོད་ཡིན་ས་རེད་ཤག་ད་དེ་སྐད་ཆ་དེ་ང་ཚོ་འཕྲོས་ཡོང་ཡ་ཅིག་ད་ད་ལྟ་མངའ་བདག་མཻ་ཏྲི་པའི་སྐད་ཆ་བཤད་ཡ་གི་རྒྱུ་མཚན་ཅིག་ཤེས་དགོས་ཀྱི་ཡོད་རེད་བ། དེ་དགོས་པ་ག་རེ་ཟེར་འདུག་ན། མངའ་བདག་མཻ་ཏྲི་པ་ཞུ་ཡ་དེ་དེ་ནས་ཡི་དམ་རང་གི་ཡི་དམ་མཁའ་སྤྱོད་མ་ལ་སོགས་པ་དེ་འདྲས་ཀྱི་སྔགས་ཀྱི་དམ་ཚིག་གི་རྫས་ཀྱི་ཆེད་དུ་མྱོས་འགྱུར་བཏུང་བ། ད་འབྲས་ཆང་སོགས་རུ་དེ་འདྲ་ཆང་དེ་ཡི་ཙི་ཞིག་ཉར་བཞུགས་དུས་དེ་ཇོ་བོ་རྗེས་གཟིགས་སོང་བ་རེད། སྐབས་དེ་དུས་ཇོ་བོ་རྗེ་དེ་ནཱ་ལེནྡྲའི་དགེ་བསྐོས་ཡིན་པ་རེད། དེ་ག་རེ་བྱེད་ཡག་ཡིན་པ། ད་ཡི་དམ་གྱི་ལྷ་ལ་སྔགས་ཀྱི་ད་ནི་པའི་དམ་ཚིག་གི་རྫས་ད་ཕྱག་རྒྱའི་རྫས་ལ་ཕུལ་ཡག་ཡིན་ཟེར་ལབ་དུས་ཙང་ད་ཁྱེད་རང་རྟོགས་པ་ཚད་དང་ལྡན་པ་སླེབས་དུས་ན་ང་ཚོ་རབ་བྱུང་དམངས་འདུལ་བའི་བསྟན་པའི་མིག་ལྟོས་ལ་གནོད་ཀྱི་ཡོད་རེད། དགོན་པ་བསྡད་ཆོག་མ་ཡིན་ཟེར་གྱི་ནཱ་ལེནྡྲ་ནས་སྐྱིད་སྡུག་ནས་བས་ཕུད་བཏང་རེད། ད་ང་རང་བཏུང་ཡ་མེད་འདི་ཡིན་ཟེར་ཞུས་པ་འདི་གསལ་བཤད་ཞུ་ས་བྱུང་ཡོད་མ་ད། ཨ་ནི་བས་ཕུད་བཏང་རེད། ད་ཕུད་ཡོང་དུས་ཙང་ལ་ཕུད་འགྲོ་དུས་ཙང་ལ་ཐད་ཀར་ང་རང་ཚོ་གཙུག་ལག་ཁང་གི་དེ་ནི་རྒྱལ་སྒོ་ནས་མ་ཕུད་པ་བྱས་བྱས་ཐད་ཀར་ད་པའི་རྩིག་གསེབ་ནས་ཕུད་སོང་རེད། ད་ག་འདྲ་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་རྟགས་རབ་དེ་སྟོང་ཉིད་མངོན་སུམ་རྟོགས་ཚར་ན་ལྕགས་རིས་ཕན་ཐོགས་ཀྱི་ཡོད་མ། དམ་བཞག་ནས་ཕན་ཐོགས་ཀྱི་ཡོད་མ། དེ་དཔང་རྟགས་དེ་ག་རེ་འདུག་ཟེར་གྱི་འདུག་ན་ང་ཚོ་ལྟད་མོ་སྤྱི་ཁུངས་ཟ་བཞིན་འདུག་ག་དཔང་རྟགས་ཞེ་པོ་ཅིག་ཡོད་རེད། སྤྱི་ཁུངས་ཟེར་དེ་ཁོ་ཚོ་མང་པོ་ཅིག་གིས་གཅིག་རེད་ཤག་བྱས་བྱས་དམ་བཞག་གིན་འདུག་དེ་བྲོས་འགྲོ་གི་འདུག་ག་གླགས་འཁེལ་གི་མི་འདུག་ག་དོན་དག་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་དུས་ཙང་ལ་སར་གཤེགས་ཀྱི་གང་ཟག་ཡིན་པ། དེ་ནས་པའི་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ད་དོན་དག་དེ་དེ་བསྟན་གྱི་ཡོད་རེད། ད་ཧ་གོ་སོང་ངོ་། དེ་བྱུང་ཙང་ན་ནི་ལྕགས་རི་དགོས་མ་འོ་ད་རྩིག་པ་ད་ག་གེ་དགོས་ཡ་མ་ཐལ་བྱུང་དུ་རེད། བྱས་ཙང་ཐལ་བྱུང་དུ་ཐུགས་སུ་ཕེབས། ཨ་ནི་ཆུ་མོ་གངྒཱའི་སྒང་ལ་གདིང་བ་ཅིག་བཏིང་བྱས་དེ་ནི་པའི་ཆུ་མོ་གངྒཱའི་ཕ་རོལ་ཏུ་ཕར་ཕེབས་སོང་ཡིན་པ་རེད། འོ་ཐུགས་སུ་བྱས་བྱས་དེ་ནི་ཇོ་བོ་རྗེ་ལ་ཏོག་ཙམ་ཉེས་པ་རབ་ཅིག་ཐུགས་སུ་ཕོག་ཡིན་པ་རེད། ད་དེ་སྐད་ཆ་དེ་དོན་དག་དེ་ངས་ད་ལྟ་ལབ་ཡ་དེ་གཙོ་བོ་ག་རེ་ཟེར་ན། ཆང་ཟེར་ཡ་དེ། མྱོས་འགྱུར་བཏུང་བ། འོ་ད་དཔེ་དངོས་གནས་དྲང་གནས་ཡིན། རྩ་བ་བཞི་དང་ཁྱད་ཡོད་མ་རེད། དེ་འདྲ་སོང་ཙང་ང་རང་ཚོ་རབ་བྱུང་བ་ཚོས། དེ་ནས་པའི་འཛེམ་བྱ་ལྟེ་བ་གཅིག་ཆང་རག་ཐོག་ལ་འཛེམ་བྱ་བྱེད་དགོས་ཀྱི་ཡོད། ད་རབ་བྱུང་གི་མོ་གོ་ཙང་ད་གང་ལྟར་ཆོས་བྱེད་མཁན་འདི་ན་ཡོད་པའི་བཞུགས་ཏེ་ད་པའི་དེ་སྔ་ལབ་ལབ་རབ་ཅིག་ཡིན། ཨ་ནི་མྱོས་འགྱུར་བཏུང་བ་ཟེར་དེ་པའི་དགག་བྱ་ཆེན་པོ་ཞེ་དྲག་རེད། ད་གཙོ་བོ་ག་རེ་ཟེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ང་རང་ཚོ་སྡེ་པ་བཞིའི་ནང་ནས་ཕལ་ཆེན་སྡེ་པ་རེད། ཕལ་ཆེན་སྡེ་པའི་ལུགས་ལ་ཆང་རག་མྱོས་འགྱུར་བཏུང་བ་ཟེར་དེ་རྩ་བ་བཞི་ནང་བཞིན་གྱི་ཉེས་པ་ཆེན་པོ་དགག་བྱ་བརྩི་གི་ཡོད་རེད། ཙང་ཇོ་བོ་རྗེ་བོད་ལ་ཕེབས་ཡོང་དུས་ཙང་ལ་དགོན་པ་རབ་དེ་འདྲའི་གི་ནང་ནས་སྣོད་རྫ་མ་ད་དེ་དུས་ཙང་ལ་སྣོད་མང་ཆེ་བ་རྫ་རེད་དུ་ཡོད་རེད་བ། དེ་འདྲས་མཐོང་ཡོང་དུས་ཙང་ལ་ཆང་སྣོད་རེད་ཤག་ཆང་བླུགས་ས་རེད་ཤག་གཡུགས་ས་བྱས་བྱས་དེ་ནི་ཇོ་བོ་རྗེ་དཔེ་ཞེ་པོ་ཅིག་ནན་པོ་གནང་འདུག་ག་ད་ང་རང་ཚོའི་སྡེ་པ་དེ་ག་རེ་ཟེར་ན་གཞི་ཐམས་ཅད་ཡོད་སྨྲ་བའི་སྡེ་པ་སོང་ཙང་གཞི་ཐམས་ཅད་ཡོད་སྨྲ་བའི་སྡེ་པ་ལ་ད་གང་ལྟར་ཆང་དེ་ཉེས་པ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད་དེ། དཔེ་ལག་པ་འཐམ་མ་ཆོག་དེ་འདྲ་རང་མ་རེད། ད་ཇོ་བོ་རྗེ་ལྟ་བུ་ཅིག་ད་ཡིན་ད་དེ་ནི་དེར་དཔེ་ལག་པ་འཐམ་ནའི་འགྲིག་གི་ཡོད་མ་རེད། ཆང་ཟེར་དེ་ལ་ལག་པ་འཐམ་ནའི་འགྲིག་གི་ཡོད་མ། འོ་དེ་འདྲ་རེད་འདུག་ག་བྱས་ཙང་ང་རང་ཚོའི་དེའི་དགག་བྱ་རེད་པ། དགག་བྱ་ལ་གཟིགས་ནས་ཕྱིས་སུ་དེ་ནི་དཔེ་འདུལ་འཛིན་པ་རྣམས་ཀྱིས་ག་རེ་གནང་གི་ཡོད་རེད་ཟེར་ན། དཔེར་ན་ཚོགས་ཆང་25ཚེས་10ལ་ཚོགས་ཕུལ་གྱི་དུས་ཙང་ལ་ད་དེ་གཙོ་བོ་ག་རེ་ཟེར་ན། ཚོགས་བསགས་ཏེ་ཕུལ་དུས་ཙང་ལ་སྔགས་དང་འབྲེལ་ནས་ང་རང་ཚོ་རྒྱུད་སྡེ་གོང་འོག་གི་ཐོག་ནས་ཡི་དམ་ལྷ་ལ་ཕར་ཕུལ་གྱི་དུས་ཙང་ལ་ཨ་ནི་སྔགས་ཀྱི་རྫས་དེ་ལ་ཆང་ཅིག་དགོས་ཀྱི་ཡོད་ཡིན་པ་རེད། དམ་ཚིག་གི་རྫས་ལ་ཤ་ཆང་དགོས་ཀྱི་འདུག་ག་ཡིན་ན་ཡང་འདུལ་བའི་བཀའ་སྲོལ་འཛིན་པ་རྣམས་ཀྱི་ཕྱག་ལེན་ག་རེ་ཡོད་རེད་ཟེར་གྱི་འདུག་ན། རྒྱ་ཇའི་ཁུ་བས། ཇ་ཁུ། ཇ་ཁུ་བྱེད་ཡ། ཨ་ནི་ང་རང་ཚོ་ཐ་མ་ཐ་མ་དེ་མེད་ན་ཡང་ཆང་གི་པགས་ར་བ་དེ་འདྲ་ཡོད། དེ་འདྲ་རིལ་བུ་རིལ་རིལ་དེ་འདྲ་བསྒྲིལ། ཨ་ནི་གཞུག་གུ་ཆུའི་དཀྱིལ་ལ་བ་དེ་ད་ཁུ་ཕ་གིའི་རྫས་ར་བ་ལས་དེ་ཡོད་ཙང་དེ་བཏབ་ནས་ཚོགས་ཆང་གི་གོ་ཆོད་པ་དེ་འདྲ་གནང་གི་ཡོད་རེད་ད་ང་ཚོ། བྱས་ཙང་དེང་སང་ང་ཚོ་ད་འདི་ཇ་ཁུ་མ་གཏོགས་ཅིག་ཆང་ཙང་བྱེད་ཀྱི་ཡོད་མ་རེད་པ། དེ་ཡག་པོ་ཞེ་དྲག་རེད་དེ་ཡོད་རེད། བྱས་ཙང་སྐད་ཆ་དེ་ཤུགས་ལ་ག་རེ་གོ་དགོས་རེད་ཟེར་ན། ད་ཆང་ཟེར་ཡ་དེ། དེ་ནི་དཔེ་སྤྱི་ནས་ང་རང་ཚོ་འདུལ་བའི་དེ་ནི་དཔེ་བཅས་པའམ་བསྟན་པ་ལ་དཔེ་གནོད་ཚབས་ཆེན་པོ་ཡིན་པ། དེ་ནས་ང་རང་ཚོ་ཆོས་ལུགས་ཀྱི་སྐད་ཆ་བཤད་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་སྟོང་པར་སྨྲ་བ་རྣམས་ཀྱིས་ཆང་དེ་ཉེས་པ་ཀུན་གྱི་རྩ་བ་ཡིན་པས་རྩྭ་རྩེའི་ཟིལ་པ་ཙམ་ཡང་སྤང་བར་བྱ་གསུངས་འདུག་ག་ཨ་ད་ག་ནང་བཞིན་ཁྱིམ་པ་མི་ནག་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་ཁྱིམ་ཚང་བཀྲ་མི་ཤིས་པ། གྲོང་པ་མ་སྐྱིད་པ། མགོ་ལོག་གང་ག་རང་གི་ལུས་སྲོག་ལ་གནོད་ཡ་ལ་སོགས་པའི་ཉེས་པ་ཀུན་གྱི་རྩ་བ་རབ་དེ་ཐུག་ས་ཆང་ལ་ཐུག་འགྲོ་གི་ཡོད་རེད། འོ་དེ་ལྟ་དེ་དཔེ་འཛེམ་བྱ་བྱེད་དགོས་ཀྱི་ཡོད་རེད་ཟེར་བྱས་སྐད་ཆ་བ་དེ་བཤད་ཀྱི་ཡོད་རེད། ད་འདི་ནི་མ་སྒྲུང་གི་སོགས་ཅིག་བཤད་ཡོང་གི་འདུག་ག་འོ་དེ་ལ་ཤུགས་ལ་གོ་རྒྱུ་ཅིག་ཡོད་རེད། དེ་ག་རེ་གོ་དགོས་རེད་ཟེར་ན། འོ་ད་དེ་ལ་བྱུང་ན་མིག་གིས་མ་མཐོང་བ་བྱེད་དགོས་རེད། ཆང་མཐོང་གི་འདུག་ན་མིག་བཙུམ་བྱས་བསྡད་དགོས་རེད། ད་མཐོང་ཡོང་གི་འདུག་ན་ཨ་ནི་ལག་པ་ག་ནས་འཐམ་ཆོག་འོ་དེ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་གཞན་མང་པོ་ཅིག་གི་ང་རང་ཚོ་དེ་ཨ་བུ་ཚེས་བཅུ་ཟེར་འདྲ་ཡོད་རེད་པ། བླ་མ་མཆོད་པ་ཟེར་ཡ་ར་ཨ་བུ་ཚེས་བཅུ་ཟེར་དེ་འདྲ། ཁོ་ཚོས་ཚེས་བཅུ་ཚུགས་ཀ་ལ་ཀ་དེ་ཆང་འཚོད་ཀྱི་ཡོད་རེད། འབྲུ་དུད། ཆང་བཙོས། ཨ་ནི་ཆང་ང་རང་ཚོ་ཆུ་བླུགས་ནས་དེ་ནས་ཆང་དེ་ཆགས་ཚར་དུས་ཙང་ལ། ཨ་ནི་བླ་མ་མཆོད་པ་བཏང་ཡོང་དུས་ཙང་ལ་ཡི་གེ་ཚོགས་ཆང་ཡིན་ཟེར་བྱས་བྱས་ཀབ་རིལ་ནང་བྱས་བསྒྲིགས་བཞག་གི་རེད། འགྱིག་དུམ་བཞི་ལྔ་ལྔ་དྲུག་བྱས་དེའི་ཟུར་ལ་ཡར་བསྒྲིགས་ཤོག་ད་མཉམ་དུ་ཚོགས་ཆང་། དོན་དུ་བླ་མ་མཆོད་པ་བཏང་ཚར་དུས་ཙང་ལ་དེ་ནས་ཀློང་རིན་པོ་ཆེ་གི་བདུད་རྩི་དང་བྱིན་རླབས་ཟག་བཅས་ཡིན་ཟེར་བྱས་བྱས་དེ་ནས་ཞབས་དག་བརྒྱབ། ཉིན་གུང་རྒྱབ་ལ་གང་ག་ར་བཟི་བསྡད་ཀྱི་རེད། ཁ་ཤས་རྩེད་ཤོར་འགྲོ་གི་ཡོད་རེད། ད་ཕན་གི་ཡོད་མ་རེད། ད་བདུད་རྩི་རག་ཟེར་ཡ་ཡོད་མ་སོང་། ངས་དེ་སྔ་ཞེ་དྲག་ཞུས་ཚར་ཡིན། དགའ་རོགས་བུད་ཡོང་གི་འདུག་ན་བདུད་རྩི་མིན་པའི་རྟགས་རེད། བདུད་རྩི་འདི་འདྲ་རག་ཟེར་ཡ་ག་བ་ཡོད། རེད་བ་ཡ། ཅེས་ཟེར་ཡ་མ། ཨ་ནི་ཆུ་བཏུང་བ་དང་ཆ་རེད། ག་གེ་དེ་འདྲ་རག་ཟེར་ཡ་ཡོད་མ་རེད་བ་ཡ། བྱས་ཙང་ཁོ་ཆང་ཟེར་དེ་དེ་གང་འཚམ་ཅིག་ལ་བེར་དགོས་ཀྱི་ཡོད་རེད་བ། ཁོ་འཁྱོར་དགོས་ཀྱི་ཡོད་རེད་བ། དེ་ཡིན་པ་རེད། དེ་འདྲ་སོང་ཙང་སྔ་མ་སྒྲུང་ཅིག་བཤད་རྒྱུ་འདུག་འབྲོག་པ་འབྲོག་ཆེན་དེ་འདྲ་ཡོད་རེད་བ། ང་རང་ཚོ་ཨ་ནི་ཞིང་པའི་ས་ཆར་ཚུར་འབྲུ་ཉོ་ག་ཡོང་། རྩམ་པ་ཉོས་ཕར་འཁྱེར་འགྲོ་མཁན་འབྲོག་པ་དེ་འདྲས། ཞིང་པའི་ས་ཆར་སླེབས་ཡོང་དུས་ཙང་ལ་དེ་ནི་ཆང་སླེབས་པ་རེད་ཟེར་གྱི་འདུག་ཁོ་ཞིམ་པོ་ཞེ་པོ་ཅིག་བྱུང་རྗེས་ཨ་ནི་ག་འདྲས་སེ་འཚོད་ཀྱི་རེད་ཟེར་བལྟ་བ་རེད། བལྟ་ཡོང་དུས་ཙང་ལ་ཆང་འཚོད་ཡག་གི་ཆང་རྫི་ཟེར་ཞིག་འདུག་ག་ཕག་པ་ཟེར་གྱི་རེད། ད་གྲོང་གསེབ་ཡིན་ན་ཕག་དེ་དཀར་པོ་ཅིག་ཡོད་རེད། པགས་ཡོད་བཞག་པའི་བཟོ་འདྲ་ཅིག་རྩྭ་བྲེགས་བཞག་འཇོག་བཟོ་འདྲ་ཅིག་དཀར་པོ་ཅིག་ཡོང་གི་འདུག་ག་འོ་འབྲུ་བཙོས་དེ་རྒྱབ་ཆུ་བླུགས་བསྙལ་བ་དེ་ཧོག་མཐོང་སོང་བ་རེད། ད་ཨ་བུ་འབྲོག་པས་མཐོང་བ་རེད། མཐོང་ཡོང་དུས་ཙང་ལ་ད་དེ་ལས་སླ་པོ་རེད་བཞག་བསམ་ཕར་ཕྱིན། འབྲུ་བཙོས་སྤྱང་ཀུ་རྒྱག་པ་འགྲོ། ད་ཆང་རྫི་ཟེར་དེ་སྤྱང་ཀུ་རྒྱག་པ་འདྲ་བོ་རེད་བཞག་འདུག་རེད་དེ། ཞིབ་ཞིབ་བཟོས་དེའི་སྒང་ལ་གཏོར། ཨ་ནི་ཉི་མ་གསུམ་ཙམ་ཅིག་དུག་ལོག་ཡོད་བསྙལ། ད་དེ་ནས་ཆུ་བླུགས། ཨ་ནི་ཁོག་དེ་གས་བཏུང་བ་རེད། ད་ཆུ་ཆུ་རྐྱང་རེད། ག་གེ་ཡོད་མ་རེད་བ། མེད་ཡིན་དུས་ཙང་ལ་དེ་ནི་ཁོ་ཕྱི་ལོགས་ལ་མང་ཅིག་ཐོན་དུས་ཙང་ལ་སྦྲ་གུར་ཡོད་རེད་བ། སྦྲ་གུར་གྱི་ཐག་པ་ལ་རྐང་པ་འཁོན། ཨ་ནི་རིལ་འགྲོ་བྱས་པ་རེད། ད་ཁོ་གཞི་ནས་དགའ་བྱས། འོ་ད་གཞི་ནས་རྩེད་འོང་གི་འདུག་ཟེར། ད་གཞི་ནས་ར་བཟི་ཡོང་གི་ཟེར་གྱི་ཡོད་རེད། ད་ར་བཟི་ཡ་ཡོད་མ། ཁོ་ར་རྐང་པ་དེ་གུར་ཐག་ལ་འཁོན་ཕྱིན་པ་རེད་བ། འོ་དོགས་སུ་བྱས་བྱས་དེ་འདྲས་ཅིག་དགོས་ཀྱི་ཡོད། ད་ང་རང་ཚོ་ད་བདུད་རྩི་ཡིན་ན་རྩེབ་རྒྱུ་མེད་པ་ཅིག་དགོས་རེད་ད། ད་ཁྱོད་རྒྱབ་རྩེབ་ཡོང་གི་འདུག་ན་བདུད་རྩི་མིན་པའི་རྟགས་རེད་ཟེར། འོ་དོགས་སུ་རེད་ཤག་བྱས་ཙང་དེ་ང་རང་ཚོ་ཧ་ཅང་གི་ཉེས་པ་ཆེན་པོ་རེད། ཧ་གོ་སོང་ང་། ཞེ་དྲག་ཉེས་པ་ཆེན་པོ་ཡིན་པ་རེད། པའི་དྲི་ཙམ་ཡང་པའི་ང་རང་ཚོ་སྣོམ་མི་ཆོག་པ་དེ་འདྲ་རེད་འདུག་ག་ཐ་མས་ཐ་མས་པའི་སངས་རྒྱས་ཀྱི་ད་ཐབས་མཁས་ཐུགས་རྗེ་སོང་ཙང་ནད་པ་ཉམ་ཐག་རླུང་ནད་ཅན་རབ་དེ་འདྲ་ཡིན་ན་ཡང་ཡར་བསྐོལ་བྱས་དྲི་དེ་ཕར་ཡལ་བ་བཟོས། ཨ་ནི་བཏུང་ཡག་རབ་དེ་འདྲས། སི་སི་རབ་གནང་ཞོར་དེ་ཡིན་ན་ཡང་ཆང་རྐྱང་པ་བཏུང་ཡག་གི་སྣང་བ་རྩ་ནས་ཡོད་མ་རེད་ད། ང་ཚོ་འདུལ་བའི་དཔེ་ཆ་ནང་རྟགས་གསལ་ཞེ་དྲག་ཡོད་རེད། བཅས་པ་རྐྱང་པ་རེད། བཅས་རྐྱང་རེད་ད། བཅས་རྐྱང་རེད་མ་གཏོགས་ཅིག་རང་བཞིན་ཁ་ན་མ་ཐོ་བ་མ་རེད། ཆང་ཟེར་དེ་སྡིག་པ་ཡོད་རེད་པས་ཟེར་ན་རང་བཞིན་ཁ་ན་མ་ཐོ་བ་མ་ཡིན་པ་སོང་ཙང་། སྤྱིའི་ཆ་ནས་ཁོ་སྡིག་པ་མེད་པའི་བཟོ་ཞིག་རེད། ཡིན་ན་ཡང་བཏུང་མ་ཆོག་གི་ཤེས་བཞིན་དུ་བཏུང་ན་ཤེས་བཞིན་གྱི་ཉེས་པ་ཨ་ནི་རང་བཞིན་ཁ་ན་མ་ཐོ་བ་ཆགས་ཀྱི་ཡོད་རེད། ཁྱད་གསོད་བྱས་ནས་བཏུང་བ་ཡིན་ན་དེ་ཏག་ཏག་སྡིག་པ་ཆགས་ཀྱི་ཡོད་རེད་མ་གཏོགས་གཞན་བཅས་པ་རྐྱང་པ་རེད། ཧ་གོ་སོང་ང་། བཅས་རྐྱང་དེ་ལ་ཁྱད་གསོད་དང་ཤེས་བཞིན་གྱི་བསམ་པ་འདྲེས་ན་རང་བཞིན་ཁ་ན་མ་ཐོ་བ་ཆགས་འགྲོ་གི་ཡོད་རེད། དེ་ཤེས་དགོས་ཀྱི་ཡོད་རེད་ད། དེ་མ་འདྲེས་པ་ཡིན་ན་རང་བཞིན་ཁ་ན་མ་ཐོ་བ་ཆགས་ཀྱི་ཡོད་མ། བཅས་པ་རྐྱང་པ་རེད། བྱས་ཙང་བཅས་པ་རྐྱང་པ་ཡིན་ན་དེ་ལ་གནང་བའི་སྐབས་ཡོད་པས་ཁྱབ་ཟེར་ན་མྱོས་འགྱུར་ལྟུང་བ་ཆོས་ཅན་ཟེར་འདུལ་བའི་དཔེ་ཆ་ནང་རྟགས་གསལ་འདི་བཏང་འདུག་ག། ཁྱོད་ལ་གནང་བའི་སྐབས་ཡོད་པར་ཐལ། བཅས་པ་རྐྱང་པ་ཡིན་པའི་ཕྱིར་ཟེར། བཅས་པའི་ངོས་ནས་ཆ་མཚོན་པ་ཡིན་ན་ཁ་ན་མ་ཐོ་བ་ཟེར་གྱི་རེད་པ། ཁ་ན་མ་ཐོ་བ་དེ་ལ་རང་བཞིན་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་གཉིས་ཡོད་རེད། ཧ་གོ་སོང་ང་། རང་བཞིན་ཁ་ན་མ་ཐོ་བ་ཟེར་དེ་སྐྱ་སེར་སུ་དང་སུས་བྱ་བ་དེ་བྱས་པ་ཡིན་ན་སྡིག་པ་མི་དགེ་བའི་ལས་བྱས་པ། རྣམ་སྨིན་སྡུག་བསྔལ་མྱོང་བྱེད་དེ་འདྲ་ཡིན་འདུག་ན་དེ་ལ་རང་བཞིན་ཁ་ན་མ་ཐོ་བ་ཟེར་གྱི་རེད། བཅས་པའི་ཁ་ན་མ་ཐོ་བ་ཟེར་དེ་དེ་ལ་འཇུག་པ་ཡིན་ན་ཨ་ནི་སྡིག་པའི་ངོ་བོ་མེད་བསྡད་མཁན། སངས་རྒྱས་ཀྱིས་བཅས་པ་མཛད་བཞག་པ་དེ་དང་འགལ་བའི་ཉེས་པ་ཡོང་མཁན། འོ་འདི་འདྲ་ཅིག་བཅས་པའི་ཁ་ན་མ་ཐོ་བ་ཟེར་གྱི་རེད། ཧ་གོ་སོང་ང་། ཁ་ན་མ་ཐོ་བ། བཅས་པའི་ཁ་ན་མ་ཐོ་བ། རང་བཞིན་གྱི་ཁ་ན་མ་ཐོ་བ། ཁ་ན་མ་ཐོ་བའི་དོན་ག་རེ་ཟེར་འདུག་ན། བྱ་བ་ངན་པ་དེ་བྱས་ནས་དམ་པ་རྣམས་ཀྱི་སྤྱན་ལམ་དུ་ཁ་ནས་སྨྲ་མི་ཕོད་པའི་ཉེས་པ་སོང་ཙང་དེ་ལ་ཁ་ན་མ་ཐོ་བ་ཟེར། ཧ་གོ་སོང་ང་། ཁ་ན་མ་ཐོ་བའི་དོན་དེ་རེད་དུ་ཡོད་རེད་ད། དམ་པ་རྣམས་ཀྱི་སྤྱན་ལམ་དུ་ཁ་ནས་སྨྲ་མི་ཕོད་པའི་ཉེས་པ་ཡིན་པས་ན་ཨ་ནི་ཁ་ན་མ་ཐོ་བ་ཟེར། འོ་དེ་ཤེས་དགོས་ཀྱི་ཡོད་རེད་པ། འདུག་སེ་བྱས་བྱས་ཙང་མྱོས་འགྱུར་ལྟུང་བ་ཟེར་དེ་ད་ཆང་རག་བཏུང་བ་དེ་ཟེར་གྱི་ཡོད་རེད་པ། འོ་དེ་བཅས་པ་རྐྱང་པ་རེད། ཡིན་ཡ་རབ་བྱས་ན་བཅས་པ་རྐྱང་པ། ད་ང་རང་ཚོ་རབ་བྱུང་གཅིག་གིས་དེ་ནི་པའི་ཁྱད་གསོད་དང་འབྲེལ་ནས་བཏུང་བ་ཡིན་ན་རང་བཞིན་ཁ་ན་མ་ཐོ་བ་ཆགས་འགྲོ་གི་ཡོད་རེད་ད། ཧ་གོ་སོང་ང་། རང་བཞིན་ཁ་ན་མ་ཐོ་བ་ཆགས་འགྲོ་གི་རེད། ཁོ་བཅས་པ་རྐྱང་པ་ཡིན་ན་ཡང་ཁྱད་གསོད་དང་འབྲེལ་ཙང་ཨ་ནི་སྡིག་པ་ཆགས་འགྲོ་གི་ཡོད་རེད། བཅས་པ་དང་འགལ་བ་ཙམ་དུ་མ་ཟད་སྡིག་པ་རེད། སྡིག་པའི་བྱེད་ལས་ག་རེ་ཡོད་རེད་ཟེར་གྱི་འདུག་ན་རྣམ་སྨིན་སྡུག་བསྔལ་འབྱིན་གྱི་ཡོད་རེད། སྡིག་པ་ཟེར་དེ་གཞུག་གུ་དེ་འབྲས་བུ་སྡུག་བསྔལ་བཟོ་གི་ཡོད་རེད། ཧ་གོ་སོང་ང་། སྡིག་པ་ཟེར་བཞིན་འདུག་ག། སྡིག་པ་མི་དགེ་བ་ཟེར་གྱི་རེད་པ། མི་དགེ་བའི་བྱེད་ལས་དེ་རྣམ་སྨིན་སྡུག་བསྔལ་རེད། དགེ་བའི་བྱེད་ལས་དེ་རྣམ་སྨིན་བདེ་བ་རེད། འོ་འདི་ཤེས་དགོས་ཀྱི་ཡོད་རེད་པ། འདུག་སེ་རེད་ཤག། བྱས་ཙང་ང་ཚོ་གནད་འགག་དེ་ཚོ་ཤེས་དགོས་ཀྱི་འདུག་ཟེར་བྱས། དེ་མ་ཤེས་ན་འགྲིག་གི་མ་རེད་པ། འདུག་སེ་རེད་ཤག། ད་རབ་བྱུང་བས་ད་རྩ་ནས་ང་རང་ཚོ་དེ་ད་འབྲེལ་ལས་མེད་པ་ཅིག་དགོས་ཀྱི་ཡོད་རེད། འདུག་སེ་བྱས། དེ་ནི་ཚོགས་དང་དེ་འདྲས་ལ་ང་དེ་འདྲས་འདྲ་པོ་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་ཡིན་པ་ཧ་གོ་སོང་ངོ་། ཇ་ཁུག་བྱས་ཤག་འགྲིག་གི་ཡོད་རེད། ཇ་ཁུག་རང་གིས་བྱས་ན་འགྲིག་གི་རེད། ཚོགས་ཆང་གི་ཚུལ་ཅིག་ཡོད་རེད་པ། འདུག་སེ་བྱས། ད་ཁོ་ང་ད་དུ་བ་སླེབས་ཡོང་དུས་ཙམ་ད་དམིགས་བསལ་རབ་འདྲ་བལྟས་ཏེ་ཆགས་འགྲོ་གི་ཡོད་རེད་པ། ཤ་ཡང་དགོས་ཡ་རེད་པ། ཆང་ཡང་དགོས་ཡ་རེད་པ། ནམ་རྒྱུན་མི་དགོས་ཡ་གང་ག་ཡོད་ཡོད་པ་དགོས་དེ་སྙིང་སོ་རབ་ཅིག་ཡོད་རེད། ད་དེ་ཁོ་ཚེ་ང་རང་ཚོ་ལུང་པ་དང་མ་སོང་ན་ལུང་པ་ཁ་ཁ་ཅིག་སླེབས་ཚར་རེད། བྱ་སྤྱོད་རབ་དེ་ཁ་ཁ་རེད་སོང་རེད་པ། དེ་དམིགས་བསལ་ཆགས་འགྲོ་གི་ཡོད་རེད་པ། ཡིན་ན་ཡང་ད་ལྟ་ང་ཚོ་དེ་ལ་འབྲེལ་འདྲིས་བྱས་ན་འགྲིག་གི་ཡོད་མ་རེད། ད་ཤ་རབ་དེ་ཚོ་བྱུང་ན་མ་ཟ་བ་རེད་པ། མི་སྤང་དགོས་ཡ་རབ་དེ་འདྲ་སླེབས་བསྡད་ཀྱི་འདུག་ག། ཡོད་པ་སླེབས་ཚར་ན་སྤང་དགོས་མ་རེད། མ་ཟ་བ་བྱེད་དགོས་མ་རེད། དེ་འདྲས་རེད་ཤག། ད་དེ་ཁོ་དམིགས་བསལ་སྐད་ཆ་རབ་ཅིག་རེད། འདུག་སེ་བྱས། དེ་ནས་དེ་འདུག་ག། ང་རང་ཚོ་འདི་ད་བཀའ་ཟེར་དེ་དེ་འདྲས་ཅིག་རེད། ད་དེ་ནས་བསྟན་བཅོས་ཟེར་ཅིག་སླེབས་ཀྱི་འདུག་ག། བསྟན་བཅོས་ཟེར་བྱས། དེ་ནང་པ་སངས་རྒྱས་པའི་བསྟན་བཅོས་ལ་གཙོ་བོ་ག་རེ་དགོས་པ་རེད་ཟེར་ན་ཁྱད་ཆོས་གཉིས་དང་ལྡན་པའི་སངས་རྒྱས་ཀྱི་གསུང་རེད། སངས་རྒྱས་གསུང་རབ་རེད་པས། ཁྱད་ཆོས་གཉིས་དང་ལྡན་པའི་རིས་སུ་གནས་པ་ངག་རྣམ་དག་ཡིན་པ་རེད་པ། འོ་རེད། ངག་རྣམ་དག་དེ་ཨ་ནི་བསྟན་བཅོས་རྣམ་དག་གི་མཚན་ཉིད་རེད་ཟེར། ད་བསྟན་བཅོས་རྣམ་དག་ཟེར་དེ་ལ་ཨ་ནི་ཁྱད་ཆོས་གཉིས་ཚང་དགོས་ཀྱི་ཡོད་རེད་ཟེར་བ། མཆོད་པའི་ཡོན་ཏན་དང་སྐྱོབ་པའི་ཡོན་ཏན་གཉིས་ཡིན་པ། འཆོས་སྐྱོབ་ཡོན་ཏན་ཕྱིར་ན་བསྟན་བཅོས་འདི་གཉིས་པོ་དེ་དག་གཞན་གྱི་ལུགས་ལ་མེད་ཟེར་བྱས་བྱས། ད་བསྟན་བཅོས་རྣམ་དག་ལ། དེ་ཡང་གཙོ་བོ་ནང་པ་སངས་རྒྱས་པའི་བསྟན་བཅོས་རྣམ་དག་སོགས་རེད། ད་དེ་ལ་ཡང་རྙོག་དྲ་སླེབས་ཀྱི་ཡོད་རེད། ག་རེ་ཟེར་ན། གཉིས་པོ་འདི་དག་གཞན་གྱི་ལུགས་ལ་མེད་ན། ཕྱི་རོལ་པའི་བསྟན་བཅོས་ཡིན་ན་ཁྱོད་ལ་འཆོས་སྐྱོབ་ཡོན་ཏན་གཉིས་དང་མི་ལྡན་པས་ཁྱབ་ཐལ། གཉིས་པོ་འདི་དག་གཞན་གྱི་ལུགས་ལ་མེད་ཞེས་གསུངས་པའི་ཕྱིར་ཟེར་ལུང་དྲངས་ཀྱི་རེད་པ། མེད་ན། ཨ་ནི་སྒྲའི་བསྟན་བཅོས་ཀ་ལ་བ་དེ། ཕྱི་རོལ་པའི་བསྟན་བཅོས་རེད། ནང་པའི་བསྟན་བཅོས་རེད། དེ་ང་ཚོའི་གཞུང་ནང་ལ་བྱས་ན་ཕྱི་ནང་གཉིས་ཀའི་བསྟན་བཅོས་ཡིན་ཟེར་གྱི་ཡོད་རེད། སྒྲའི་བསྟན་བཅོས་ཀ་ལ་བ་འདུག་ག། སྒྲའི་བསྟན་བཅོས་ཀ་ལ་བ་དེ་རྩོམ་པ་པོ་ཕྱི་རོལ་པའི་གཞོན་ནུ་ཀ་ཏི་ཀ་ཟེར་དེས་མཛད་འཇོག་ཡིན་པ་རེད། ད་དེ་ང་ཚོ་ནང་པས་དཔེ་དེ་ལ་ཐོས་པ་བྱས་བསམ་པ་བྱེད་དགོས་ཀྱི་ཡོད་རེད། དེ་ཉམས་སུ་བླང་དགོས་ཀྱི་ཡོད་རེད་ཟེར། སྒྲའི་བསྟན་བཅོས་ཀ་ལ་བ་ཟེར་ཡ་དེ། བྱས་ཙང་ནང་པའི་བསྟན་བཅོས་ཁོངས་ལ་བཞག་དགོས་རེད། རྒྱུ་མཚན་ག་རེ་ཟེར་ན། འཆོས་སྐྱོབ་ཀྱི་ཡོན་ཏན་གཉིས་དང་ལྡན་པའི་རིགས་སུ་གནས་པ་ཆེ་མཚན་ཉིད་ཟུར་ལ་རིག་གནས་ཆེན་མོ་འདུག་ག། རིག་གནས་ཀྱི་སྒྲའི་བསྟན་བཅོས་ཀ་ལ་བ་དེ་ནང་པ་སངས་རྒྱས་པའི་བསྟན་བཅོས་རྣམ་དག་ཏུ་བསྡུ་བར་བྱ་བའི་ཆེད་ཡིན་བྱས་ཙང་ང་ཚོ་གཞུང་ནང་འདྲ་མཐོང་གི་འདུག་ག། ད་རྟགས་གསལ་སླེབས་ཀྱི་ཡོད་རེད། ཨ་ན་ནང་པའི་བསྟན་བཅོས་ཡིན་ཟེར་བྱས། ཡིན་ན་ནང་པ་ཁོ་ནའི་བསྟན་བཅོས་རེད། ཐུན་མོང་གི་བསྟན་བཅོས་རེད་ཟེར་ན་དེ་ཕྱི་ནང་ཐུན་མོང་གི་བསྟན་བཅོས་ཡིན་ཟེར་དཔེ་ཆ་ནང་གསལ་པོ་ཞེ་པོ་ཅིག་ཡོད་རེད་པ། ཕྱི་ནང་ཐུན་མོང་གི་བསྟན་བཅོས་ཡིན་ན་ཕྱི་རོལ་པའི་བསྟན་བཅོས་ཡིན་པར་ཐལ། ཐུན་མོང་གི་བསྟན་བཅོས་ཡིན་པའི་ཕྱིར། ད་ལན་རྒྱག་སྟངས་ཅིག་ད་ལེགས་ཀྱི་རེད། ཕྱི་རོལ་པའི་བསྟན་བཅོས་ཡིན་པར་ཐལ་ཡང་ཅིའི་ཕྱིར་ཕྱི་ནང་ཐུན་མོང་བསྟན་བཅོས་ཡིན་པའི་ཕྱིར་མ་ཁྱབ་ཚུལ་རྒྱག་སྟངས་ཅིག་ཡོད་ད་ཡོང་གི་རེད་པ། ཡིན་ན་གཉིས་ཀའི་བསྟན་བཅོས་ཡིན་ཟེར་ལ་ཕྱི་རོལ་པའི་བསྟན་བཅོས་མིན་ཟེར་ལབ་ན་སྙིང་རྗེ་པོ་མི་འདུག་ག། ད་གལ་སྲིད་ཕྱི་རོལ་པའི་བསྟན་བཅོས་ཡིན་ན་དེ་ལ་འཆོས་སྐྱོབ་ཀྱི་ཡོན་ཏན་གཉིས་ལྡན་གྱི་མ་རེད་པས། དེ་ཟེར་གྱི་རེད་པ། འཆོས་སྐྱོབ་ཡོན་ཏན་གཉིས་མི་ལྡན་པའི་རྒྱུ་མཚན་ག་རེ་ཟེར་ན་ཕྱི་རོལ་པའི་བསྟན་བཅོས་ཡིན་པའི་ཕྱིར། ཁྱབ་སྟེ་གཉིས་པོ་འདི་དག་གཞན་གྱི་ལུགས་ལ་མེད་ཞེས་གསུངས་པའི་ཕྱིར་ཟེར། མེད་ན་ཡོད་པ་ད་དེ་ནང་པའི་བསྟན་བཅོས་ཡིན་པའི་ཕྱིར། ཐུན་མོང་གི་བསྟན་བཅོས་ཡིན་པའི་ཕྱིར། ད་དེ་རྩོད་པ་ལས་ཀྱི་རོ་ང་ཚ་གི་ཐོ་བ་སྐད་ཆ་དང་གཅིག་པ་རེད། རྙོག་དྲ་དེ་མཐོང་གི་ཡོད་རེད་པ། ད་ཡིན་ན་ཡང་། འཆོས་སྐྱོབ་ཀྱི་ཡོན་ཏན་གཉིས་ཟེར་ལབ་དུས་ཙམ་ལ་ནང་པ་སངས་རྒྱས་པའི་བསྟན་བཅོས་རྣམས་དང་ཁྱད་ཆོས་ག་རེ་དགོས་ཀྱི་རེད་ཟེར་ན་འཆོས་པའི་ཡོན་ཏན་དང་སྐྱོབ་པའི་ཡོན་ཏན་དགོས་ཀྱི་ཡོད་རེད། འཆོས་པའི་ཡོན་ཏན་དེ་ག་རེ་ཟེར་ན་ཉོན་མོངས་པའི་དགྲ་མ་ལུས་པར་འཆོས་པར་བྱེད་པའི་ཁྱད་ཆོས། སྐྱོབ་པའི་ཡོན་ཏན་དེ་ག་རེ་ཟེར་ན་ངན་སོང་གི་འཇིགས་པ་ལས་སྐྱོབ་པར་བྱེད་པའི་ད་ཁྱད་ཆོས། འཆོས་སྐྱོབ་ཟེར་དེ་འོ་དེ་གཉིས་དགོས་ཀྱི་ཡོད་རེད་ཟེར་དེ་ནམ་རྒྱུན་ང་ཚོ་སུ་ཡིན་པ། ཐུགས་སུ་གཅིག་བྱས་ད་ད་ཡང་འགྲོ་བའི་རེ་བ་སྐོང་བའི་གསུང་ཟེར་གི་དེ་སྐད་ཆ་དེ་ནས་འཕྲོས་པ་རེད། ད་མདོར་བསྡུས་ན་པའི་འགྲོ་བའི་རེ་བ་སྐོང་བའི་ཐབས་མཆོག་ཏུ་གྱུར་པ་དེ་ད་སྐུ་གསུང་ཐུགས་གསུམ་གྱི་ནང་ནས་ད་གསུང་དེར་ཐུག་གི་ཡོད་རེད་ཟེར་བྱས་རེད་པ། ཞེ་དྲག་རྩ་ཆེན་པོ་རེད་ཟེར། ཨ་ནི་གསུང་ལྟ་བུ་ཡིན་ན་ང་རང་ཚོ་ད་དཔེ་སོ་སོས་ཐོས་པ་རབ་ཅིག་བྱས་ལྟ་ཐུབ་པ་ཡིན་ན་ད་དཔེ་དཔེ་ཆ་རྩ་ནས་ཕོངས་ཀྱི་ཡོད་མ། དཔེ་ཆ་དཔེ་ང་རང་ཚོ་དངོས་གནས་དྲང་གནས་ཡིན། དཔེ་ཁང་པ་བརྩེགས་ཤོར་ཡ་འདུག་ག། ད་དཔེ་ཏག་ཏག་གྱང་ཤོར་ཡ་ཡོད་རེད། ད་དཔེ་ཆ་ག་རེ་བལྟས་བསྡད་ཡོད་ཡིན་པ་རེད། ལྟ་བ་པོ་ང་རང་ཚོས་ད་གང་ལྟར་ཕ་གིའི་བརྩོན་འགྲུས་ཙམ་འབད་བརྩོན་རབ་བྱས་ནས་ཁོ་ཐོས་པ་བྱེད་ཐུབ་པ་ཡིན་ན་ད་དཔེ་ཆའི་ཐོག་ནས་རྩ་ནས་ཕྱུག་གི་ཡོད་མ། དཔེ་མང་པོ་ཞེ་པོ་ཅིག་རེད་འདུག་ག། ཨོ་ད་དེ་འདྲས་སོང་ཙང་ང་རང་ཚོ་དེ་འདྲས་བལྟས་ཏེ། བལྟས་ནས་ཐོས་པའི་སྒྲོན་མེ་རབ་ཏུ་སྤར་དགོས་ཀྱི་ཡོད་རེད། ད་ཧ་གོ་སོང་ང་། ཐོས་པའི་སྒྲོན་མེ་སྤར་རྒྱུ་ཞེ་དྲག་གལ་ཆེན་པོ་རེད་ཤག། ལྷག་པར་དུ་ང་རང་ཚོ་སློབ་སྦྱོང་བྱེད་ཀྱི་ངོས་ནས་ཆ་མཚོན་པ་ཡིན་ན་ད་དཔེ་དངོས་གནས་དྲང་གནས་ཡིན། ལོ་ཆུང་ཐོག་ལ་ད་དཔེ་རིག་པ་བསྒྲིམས་ནས་དངོས་འབྲེལ་དྲང་འབྲེལ་ཡིན། དུས་ཚོད་འཕྲོ་བརླག་མ་བཏང་བ་བྱས་བྱས་ད་འདི་ཡ་ཤེས་རོགས་བྱས་ན་ཕ་གིར་ཤེས་རོགས་བྱས་ན་བསམ་པ་ཅིག་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ཤེས་སོང་ན་གང་འཚམ་ཅིག་ལ་ཨ་ནི་སོ་སོ་དཔེ་དཔྱད་པ་བྱེད་ཡག་གི་གཞི་བྱེས་སླེབས་འགྲོ་གི་རེད། ད་དེ་དུས་ཙམ་ལ་བསམ་པ་དེ་སླེབས་ཀྱི་ཡོད་རེད། གང་འཚམ་ཅིག་ལ་ཞུ་གི་ཐུབ་པ་ལ་ཨོ་ད་ཐོས་པ་བསམ་པ་གཅིག་པོ་གིས་ཕན་ཡག་མི་འདུག། ཉམས་ལེན་བྱེད་དགོས་ཀྱི་འདུག་བྱས་བྱས་ཨ་ནི་ཉམས་ལེན་སྒང་སླེབས་ཡོང་གི་རེད། ཉམས་ལེན་བྱེད་ས་སྒང་སླེབས་ཡོང་དུས་ཙམ་ལ་ཉམས་ལེན་བྱེད་ཡག་གི་ཆ་རྐྱེན་ཆ་ཚང་བྱུང་ཚར་རེད། ད་ཐོས་པའི་སྒྲོན་མེ་སྤར་ཚར་རེད་བ། ཉམས་ལེན་བྱེད་བདེ་པོ་ཞེ་པོ་ཅིག་ཡོད་ཡིན་པ་རེད། འོ་དེ་འདྲས་སོང་ཙང་ང་ཚོ་ཨ་ལས་ཐོས་པའི་སྒྲོན་མེ་དེ་མ་སྤར་བ་ཡིན་ན་ལག་རྡུམ་བྲག་ལ་འཛེགས་པ་དང་གཅིག་པ་ཡིན་ཟེར་གྱི་འདུག་ག། ལག་པ་མེད་ན་ཨ་ནི་བྲག་འདི་ལ་དཔུང་པ་འདར་འདར་བྱེད་རྒྱུ་རེད་མ་གཏོགས་ཅིག་རྩ་འཛེག་ཐུབ་ཡག་ཡོད་མ་རེད་པ། འོ་བྱས་ཙང་ད་ཐོས་པའི་སྒྲོན་མེ་དེ་སྤར་བ་ཡིན་ན་དེ་ནི་ཏག་ཏག་ཁོ་རང་འཛེག་ཐུབ་ཀྱི་ཡོད་རེད་ཟེར་ཏེ། ཐོས་པའི་སྒྲོན་མེ་ཟེར་དེ་ཞེ་དྲག་གལ་ཆེན་པོ་རེད། ཧ་གོ་སོང་ང་། ཡིན་གཅིག་མིན་གཅིག་གི་ང་རང་ཚོ་དཔེ་ཆ་ཟིན་ཡག་ཞེ་དྲག་འདུག་ག། འདོན་ཆ་ཟིན་ཡག་ཡོད་རེད། དེ་གས་ཟིན་ཚར་བ་ཡིན་ན་དེ་ནི་རྩ་བ་ཟིན་ཡག་ཡོད་རེད། འགྲེལ་པ་ཟིན་ཡག་ཡོད་རེད། མི་ཚེ་གཅིག་ད་གང་ལྟར་དཔེ་ཆ་ཟིན་ཡག་ཟེར་དེ་རྫོགས་ཡག་ཁྱོན་ནས་མི་འདུག་ག། རྫོགས་ཡག་རྩ་ནས་ཡོད་མ། འོ་ད་དཔེ་མ་ཤི་བར་དུ་དཔེ་ཆ་ཟིན་དགོས་ཀྱི་ཡོད་རེད། དེ་ནི་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། རེད་པ་ཡ། རྫོགས་ཡག་ཁྱོན་ནས་ཡོད་མ། ང་རང་ཚོ་འདྲ་བ་ཡིན་ན་དེ་ནི་དཔེ་དགའ་ལྡན་ཁྲི་པ་ཟེར་དེ་གཞུག་གུ་གཞུག་གུ་ཕེབས་ཡོང་དུས་ཙམ་ལ་ལོ་70ནང་དུ་བ་ཆགས་འགྲོ་གི་ཡོད་རེད། དེ་དུས་དུ་བ་ལས་ཆགས་ཟེར་དགོས་ཀྱི་ཡོད་རེད། ད་ཐག་མཐོང་ཡག་རྩ་ནས་ཡོད་མ། ད་ང་རང་ཚོ་སློབ་སྦྱོང་གཞན་དག་དང་འདྲ་གི་ཡོད་མ། ད་གཞན་དག་འདྲ་བ་ཡིན་ན་དེ་ནས་ཡང་རིམ་པ་རིམ་པ་རིམ་པ་རབ་ཅིག་བྱས་གང་འཚམ་ཅིག་ལ་སློབ་གྲྭ་ཆེན་མོ་བྱས། དེ་ནས་ཞིབ་འཇུག་སློབ་མ་བྱས། དེ་གས་ཐོན་ལས་ཀ་རག་པ་བྱས། ཨ་ནི་སྔར་བསྡད་བཞག་དེ་གས་མང་ཆེ་བ་ཅིག་གིས་གཡུག་བཞག་གི་རེད། སྔས་མ་ཤེས་ཀྱི་ཡོད་པས་ད་བརྗེད་བཞག་ཟེར། ལས་ཁུངས་རག་ནས་ཨ་ནི་ཤོད་ཡག་མི་འདུག་ཟེར། དེ་རེད་འདུག་ག། ང་ཚོ་དེ་འདྲའི་ག་བ་ཡིན། མ་ཤི་བར་དུ་ལྟ་དགོས་ཀྱི་ཡོད་རེད། ལྟ་དགོས་པའི་རྒྱུ་མཚན་ག་རེ་རེད། དགེ་བཤེས་མ་བཏང་བར་དུ་ཅིག་ལྟ་དགོས་ཀྱི་འདུག་ག། དགེ་བཤེས་བཏང་ཚར་ནས་ལྟ་ཡག་ཟེར་བ་རེད་པས། ཟེར་ཡག་ག་བ་ཡོད། རྒྱུད་ལ་ཞུགས་ནས་སྔགས་ཀྱི་སྒོ་སྡོམ་ན་དེ་གས་ཅིག་སྦྱང་དགོས་རེད། ད་དེ་ནས་རིམ་པས་རིམ་པས་རིམ་པས་བྱས་ནས་སྐབས་ཐོག་གི་སོ་སོའི་ང་རང་ཚོ་ཐོས་པ་བྱེད་ཡག་དེ་ད་དཔེ་བརྒྱུད་པའི་བླ་མ་དབུ་མཛད་ཟེར་ཡག་འདྲ་པོ། དེ་ནས་ཤར་བྱང་གི་ཆོས་རྗེ་ཟེར་ཡག་འདྲ་པོ། ད་དེ་ནས་ཡང་ཅིག་དགའ་ལྡན་ཁྲི་པ་བྱས་དེ་འདྲ་འགྲོ་ཡག་ཞིག་འདུག་ག། འགྲོ་ཡོང་དུས་ཙམ་ལ་སློབ་སྦྱོང་བྱེད་རྒྱུ་ཤ་སྟག་རེད། འོ་ད་སློབ་སྦྱོང་མ་བྱས་པ་བསྡད་ས་ཅི་ཡང་ཡོད་མ། གང་ལྟར་འདི་དང་ཁ་བྲལ་ནས་བསྡད་ས་ཡོད་མ། ད་ཁ་ཤས་དེ་འདྲ་ཡོད་རེད་ཟེར་གྱི་འདུག་ག། ཨ་ནི་དགེ་བཤེས་བཏང་ཚར་དུས་ཙམ་ལ་དེ་ནི་ཤོག་ཁ་ལས་ཚུར་བསྡམས་ཐོག་ལ་བཏགས། ཨོ་ད་ག་རེད། ད་ཡིན་ནའང་ད་དུང་ཡང་སློབ་སྦྱོང་ག་རེ་བྱེད་དགོས་རེད་ཟེར་ན་མདའ་རུ་དཀྲོག་སྟངས་དང་གྲི་དཀྲོག་སྟངས་ལ་ཡང་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། གྲོང་ཆོག་རྒྱུག་དགོས་རེད་བ། ད་སྔ་མ་དེ་འདྲ་མང་པོ་ཡོད་རེད་ཟེར་གྱི་འདུག་ག། དགེ་བཤེས་རབ་རབ་རབ་ཞིག་བཏང་དཔེ་ཆ་བལྟས་ཚར་དུས་ཙམ་ལ་ཨ་ནི། དཔེ་དོན་དག་འགྲིག་པའི་བཟོ་འདྲ་བྱས་བྱས། དཔེ་རིང་དེ་གའི་ཁ་རྒྱབ་ཤོག་ཁ་ལི་ནང་ལ་བླུགས། ཨ་ནི་ཐོག་དེ་བ་ལ་ཡར་བཏགས། དཔེ་སྟོང་ཤ་སྟག་གྲ་སྒྲིག་བྱེད་ཀྱི་ཡོད་རེད། ཆོ་ག་བཏང་ཡ་ཤ་སྟག་གྲ་སྒྲིག་བྱེད། མདའ་གྲི་དཀྲོག་ཡ་སྦྱང་། ད་དེ་ཡིན་པ་རེད། ད་ང་རང་ཚོ་དེ་འདྲའི་ཨ་ལས་ད་ལྟ་དེ་ཡོང་གི་མ་རེད་པ། གཞུག་གུ་དཀྲོག་ད་དགོས་ཀྱི་ཡོད། ད་གཞུག་གུ་མདའ་གྲི་དཀྲོག་དགོས་རེད་པ། མི་དཀྲོག་ན་མི་འདང་ཡོང་གི་མ་རེད། འདུག་སེ་བྱས་ད་ང་ཚོ་འོ་འདི་མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་ཟེར་དེ་དེ་འདྲས་ཅིག་བྱས། ད་ཐུགས་ཀྱི་ཐོག་ལ་བཤད་པ་ཡིན་ན་ཨ་ནི་མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས་ཟེར་གྱི་འདུག་ག། ད་མ་ལུས་པ་དེ་ཟེར་གྱི་རེད། རེད་པ། དེ་ནས་པའི་ཤེས་བྱ། ལུས་པ་མེད་པའི་ཤེས་བྱ་ག་རེ་ཟེར་ན། ཨ་ནི་ལུས་པར་མི་བྱེད་མཁན་དེ་ག་རེ་ཟེར་ན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་རེད། ལུས་པར་མི་བྱེད་མཁན་དེ། མི་ལུས་བསྟན་མཁན་དེ་ག་རེ་ཟེར་ན་ཡུལ་ཤེས་བྱའི་གནས་དེ་རེད། ཤེས་བྱ་དེ་ལ་ག་རེ་ཡོད་རེད་ཟེར་ན་ཨ་ནི་ཇི་ལྟ་ཇི་སྙེད་ཀྱི་ཤེས་བྱ་གཉིས་ཡོད་རེད། ཧ་གོ་སོང་ང་། ཇི་ལྟ་བ་དང་ཇི་སྙེད་པའི་ཤེས་བྱ་གཉིས་བྱས། ཇི་ལྟ་བ་དེ་ལ་ཀུན་རྫོབ་བདེན་པའི་མིང་བཏགས་དགོས་རེད། ཇི་སྙེད་པ་དེ་ལ། ཇི་ལྟ་བ་ཟེར་དེ་ལ་དོན་དམ་བདེན་པའི་མིང་ཟེར་བྱས་མིང་དེ་འདྲ་ཞིག་བཏགས་བཞག་འདུག་ག། ཀུན་རྫོབ་བདེན་པའི་ག་ས་དེ་ཇི་སྙེད་པ་དེ་ལ་ཀུན་རྫོབ་བདེན་པའི་མིང་བཏགས། ཡང་མིན་ན་ཀུན་རྫོབ་བདེན་པ་ལ་ཇི་སྙེད་པའི་མིང་ཕར་བཏགས། ཨ་ནི་དོན་དམ་ག་རེ་ཟེར་འདི་ཇི་ལྟ་བ་ཟེར་དེ་ལ་དེ་ནི་དོན་དམ་བདེན་པའི་མིང་ཅིག་ཕར་བཏགས་བཞག་གི་རེད། དོན་དམ་བདེན་པའི་མིང་བཏགས། དོན་དམ་བདེན་པའི་མིང་གི་ཐ་སྙད་བྱས། ཨོ་ད་དེ་ང་རང་ཚོ་ཤེས་བྱ་མ་ལུས་པ་དེ་ལུས་པ་མེད་པ་རེད་པ། ཤེས་བྱའི་གནས། དེ་ནི་ད་གནས་ལུགས་ཟེར་གི་རེད་པ། ཤེས་བྱ་ཐམས་ཅད་ཀྱི་གནས་ལུགས་ཟེར་གི་ཡོད་པ་རེད། གནས་ལུགས། ཇི་ལྟ་བ་བཞིན་དུ་གཟིགས་པ། ཕྱིན་ཅི་མ་ལོག་པ། གཟིགས་པ་དེ་སུས་གཟིགས་ཀྱི་ཡོད་རེད་ཟེར་ན་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། འོ་ད་དེས་གཟིགས་ཀྱི་ཡོད་རེད་ཟེར་བྱས། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་བ། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས་ཟེར་བྱས། ད་ཐུགས་དེ་ལ་ང་རང་ཚོ་ཡང་མང་པོ་ཅིག་བཤད་རྒྱུ་ཡོད་རེད་ད། སྤྱིར་ནས་མཐར་ཐུག་གི་སྐད་ཆ་ར་བ་བཤད་པ་ཡིན་ན། ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་གི་རེད་པ། ད་འདི་ལ་ང་རང་ཚོ་འདོད་མི་འདོད་ཀྱི་ཁྱད་པར་ཞེ་དྲག་ཡོད་རེད། དཔེར་ན་གྲུབ་མཐའ་ར་བ་ཅིག་ལ་སྦྱར་བ་ཡིན་ན། བྱེ་བྲག་སྨྲ་བའི་གྲུབ་མཐའི་འདོད་ཚུལ་བཤད་ཡོང་དུས་ཙམ་ལ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཁས་ལེན་གྱི་ཡོད་མ་རེད། ད་ད་ལྟ་ང་ཚོ་གཞུང་འདི་ནས་བཤད་པ་ཡིན་ན། མ་ལུས་ཤེས་བྱ་ཇི་བཞིན་གཟིགས། གཟིགས་པ་པོ་སུ་རེད། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་རེད། དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་དེ་སུ་ལ་ཐ་སྙད་བཏགས་ཀྱི་ཡོད་རེད་ཟེར་ན། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་སེམས། ཨོ་ད་དེ་འདྲས་ཅིག་ལ་ཕར་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ཐ་སྙད་དེ་བཏགས་ཀྱི་ཡོད་རེད་ཟེར་བྱས། ད་ཐ་སྙད་འདོགས་སའི་གཞི། སངས་རྒྱས་ཀྱི་སེམས་སམ་ཐུགས་དེ་ཡོད་ན་ཡང་བྱེ་བྲག་སྨྲ་བས་དེ་ལ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་གྱི་མ་རེད། རྣམ་མཁྱེན་ཁས་ལེན་གྱི་མེད། རྣམ་མཁྱེན་ཟེར་གྱི་ཡོད་མ་ཟེར་གྱི་ཡོད་རེད། ད་ཨ་ནི་མིང་ག་རེ་བཏགས་ག་ཟེར་ན། ཀུན་མཁྱེན་ཟེར་རུ་དེ་འདྲ་བཏགས་ཀྱི་ཡིན་ཟེར་རུ་དེ་འདྲ་རེད་པ། དེ་ནི་ཐམས་ཅད་མཁྱེན་པ་ཟེར་རུ་དེ་འདྲ་བཏགས་ཀྱི་ཡིན་ཟེར་བྱས་བྱས་ཡང་ཁོང་ཚོ་འོ་དེ་ཟེར་གྱི་འདུག་ག་མ་གཏོགས་རྣམ་པ་ཟེར་དེ་བཞག་གི་མིན་ཟེར་གྱི་ཡོད་རེད། བྱེ་བྲག་སྨྲ་བ་འདྲ་པོ་ཡིན་ན། རྣམ་མཁྱེན་ཟེར་གྱི་འདུག་ན་རྣམ་པ་ཁས་ལེན་དགོས་ཀྱི་འདུག་ཟེར། བྱེ་བྲག་སྨྲ་བས་རྣམ་པ་ཁས་ལེན་གྱི་མིན་འདུག་ཟེར་གྱི་ཡོད་རེད། ད་དེ་ནས་ཡང་རྩོད་པ་རབ་ཅིག་ཐོན་ཡོང་གི་ཡོད་རེད། ང་རང་ཚོ་སྐད་ཆ་གཅིག་ཐོན་གྱི་རེད། དཔེར་ན། རྣམ་པ་ཡོད་པའི་སྒྲུབ་བྱེད་ལ། ང་རང་ཚོ་དེ་ལྟར་མ་ངེས་ཤོག་ད་འདིར་འབྲེལ་བ་མེད་པའི་བཟོ་ཞིག་ད་རེད་ཤག་ངས་ལབ་ཡག་འདི་ཁ་ཐུག་འབྲེལ་བ་མེད་པའི་བཟོ་ཞིག་རེད་ཤག་དེ། ཡིན་ན་ཡང་། དེ་འདུག་ག། བྱེ་བྲག་སྨྲ་བས་རྣམ་པ་ཟེར་དེ་ཁས་ལེན་གྱི་མེད་ན་མཛོད་རྩ་བ་དེ་ད་བྱེ་བྲག་སྨྲ་བའི་རང་གཞུང་ཡོད་ན་མེད་ན་ཅིག་ཆགས་ཀྱི་ཡོད་རེད་པ། ཀློང་ཡེ་ནས་མཛོད་རྩ་བ། མཛོད་རྩ་བའི་ནང་ལ་ག་རེ་འདུག་ག་ཟེར་ན། རྣམ་པ་ཤེས་རབ་དང་བཅས་པ། ཤེས་རབ་ཟེར་ཞིག་འདུག་ག། ང་རང་ཚོ་ནམ་རྒྱུན་ཤེས་རབ་ཟེར་ཞིག་ཡོད་པ། ཤེས་རབ་རྣམ་པར་འདོད་ཀྱི་ཡོད་རེད། ཡང་བྱེ་བྲག་སྨྲ་བའི་རྩ་བའི་གཞུང་ནས་བྱས་ན། རྣམ་པ་ཤེས་རབ་དང་བཅས་པ་ཟེར་གྱི་འདུག་ག། འོ་འདུག་སེ་ཅིག་གྲུབ་ཡ་གཅིག་ཡོད་རེད། ད་ཞིབ་ཆ་ར་བ་བྱས་ཡོང་དུས་ཙང་ལ་མཁས་པ་ཁ་ཤས་ཀྱིས་གསུངས་གནང་ཐུབ་པ་དེ་འདྲས་འདུག་ག། ང་རང་ཚོ་ཡུལ་གྱི་རྣམ་པ་དང་ཡུལ་ཅན་གྱི་རྣམ་པ་གཉིས་ལས་ཡུལ་གྱི་རྣམ་པ་བྱེ་བྲག་སྨྲ་བས་ཁས་མི་ལེན་ཞེས་པའི་དོན་རེད་མ་གཏོགས་ཅིག་གི་ཡུལ་ཅན་གྱི་རྣམ་པ་ཁས་ལེན་གྱི་རེད་ཟེར་དེ་འདྲས་ཟེར་གྱི་འདུག། ད་རྩ་བ་རབ་དེ་ག་པར་ཐུག་གི་ཡོད་རེད་ཟེར་ན། ཐུག་ས་ཡི་གེ། བྱེ་བྲག་སྨྲ་བའི་ལུགས་ལ་མངོན་སུམ་ཚད་མ་ཁས་ལེན་གྱི་རེད་དེ། མངོན་སུམ་ཚད་མ་ལ་གསུམ་མ་གཏོགས་ཅིག་བཞི་བཞག་གི་མི་འདུག་ག། ཨོ་དེ་ནས་ཅིག་མཐོང་གི་ཡོད་རེད། ད་མཐོང་ཡ་དེ། མངོན་སུམ་ཚད་མ་ཡོད་རབ་བྱས་ན་དབང་པོ་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་བཅས་བཞི་ཡོད་པ། བྱེ་བྲག་སྨྲ་བས་རང་རིག་མངོན་སུམ་ཕར་གཡུག་བཞག་གི་རེད། དབང་པོ་མངོན་སུམ། ཡིད་ཀྱི་མངོན་སུམ། རྣལ་འབྱོར་མངོན་སུམ་བཅས་ཀྱི་མངོན་སུམ་གསུམ་བཞག་གི་མིན་ཟེར་གི་རེད། རང་རིག་མངོན་སུམ་ཟེར་དེ་མི་འདུག། རང་རིག་ཁས་ལེན་གྱི་མ་རེད། འོ་དེ་ཟེར་གྱི་ཡོད་རེད་པ། གལ་སྲིད་རང་རིག་ཟེར་ཅིག་ཡོད་ན་འཛིན་པའི་རྣམ་པ། རྣམ་པ་ཟེར་ཅིག་ཁས་ལེན་དགོས་ཀྱི་འདུག། ད་རང་རིག་ཡོད་ན་རྣམ་པ་ཁས་ལེན་ཆོག་གི་རེད་ཟེར་རེད། རེད་པ། རྣམ་པ་ཟེར་དེ་ཁས་ལེན་པ་ཡིན་ན་ཨ་ནི་ཡུལ་དང་ཡུལ་ཅན་གྱི་བར་དུ་གཞན་ཞིག་བརྒྱུད་དགོས་ཀྱི་འདུག། དེ་བརྒྱུད་དགོས་ཀྱི་ཡོད་ན་མིག་གིས་གཟུགས་རྣམ་སྨིན་ཐུག་ཕྲད་ཀྱི་སྒོ་ནས་འཛིན་ཡ་དེ་མེད་པ་ཆགས་འགྲོ་གི་རེད། ད་བསམ་བློ་ཞེ་དྲག་བཏང་བྱས་བཤད་ཀྱི་ཡོད་རེད། འོ་ད་འདུག་སེ་ལབ་བྱས་ང་རང་ཚོ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་དེ་བྱེ་བྲག་སྨྲ་བའི་ལུགས་ལ་དེ་བཞག་གི་མ་རེད། དེ་ཐ་སྙད་དེ་བྱེད་ཀྱི་མ་རེད་ཟེར། འོ་འདུག་ཟེར་གྱི་ཡོད་རེད་པ། འདུག་སེ་བྱས། ད་ཡང་ཏིག་ར་བ་དེ་རྣམ་པ་ཟེར་དེ་ལ་ཡུལ་གྱི་རྣམ་པ་དང་ཡུལ་ཅན་གྱི་རྣམ་པ་གཉིས་ཡོད་རེད། ཧ་གོ་སོང་ང་། ད་ག་ནང་བཞིན་ང་ཚོ་གཞུང་ནང་ལ་བྱས་ན་དོན་རྣམ་དང་ཤེས་རྣམ་ཟེར་བྱས་གཉིས་འབྱེད་ཀྱི་རེད་པ། དོན་རྣམ་ཟེར་ན་ཡུལ་གྱི་རྣམ་པ། ཤེས་རྣམ་ཟེར་ན་དེ་ནི་ཡུལ་ཅན་གྱི་རྣམ་པ་ལ་ཚུར་བརྩིས་བྱས་རྣམ་པ་དེ་ལ་དོན་རྣམ་ཤེས་རྣམ་གཉིས་ཡོད་རེད་ཟེར་བྱས། ད་ཡུལ་གྱི་རྣམ་པ་དེ་ལ་ཡུལ་དེ་ལ་ཨ་ནི་ཇི་སྙེད་པ་ཀུན་རྫོབ་པའི་ཆོས་དང་ཇི་ལྟ་བ་ཨ་ནི་དོན་དམ་གྱི་ཆོས་གཉིས་ཡོད་རེད། དེ་དག་ཕྱིན་ཅི་མ་ལོག་པ་ལག་མཐིལ་གྱི་སྐྱུ་རུ་ར་བཞིན་དུ་མངོན་སུམ་དུ་གཟིགས་པ་དེ་སུས་གཟིགས་ཀྱི་ཡོད་རེད་ཟེར་ན། འོ་ད་མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། འོ་ད་དེས་གཟིགས་ཀྱི་ཡོད་རེད་ཟེར་བྱས། དེ་ཙམ་དུ་མ་ཟད་ང་རང་ཚོ་སྤྱི་དང་ཇི་ལྟ་ཇི་སྙེད་ཀུན་རྫོབ་དང་དོན་དམ་གྱི་ཆོས་དེ་བྱང་སེམས་འཕགས་པ་ལ་སོགས་པ་དག་དེ་དག་གིས་ང་རང་ཚོ་མངོན་སུམ་དུ་གཟིགས་དང་གཟིགས་ཀྱི་ཡོད་རེད་དེ། ཡིན་ན་ཡང་ ད་ལྟ་དེ་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། ཇི་ལྟ་ཇི་སྙེད་ཀྱི་ཆོས་མངོན་སུམ་དུ་ཅིག་ཅར་དུ་གཟིགས་ཀྱི་ཡོད་རེད། འོ་དེ་ད་འདིའི་ཐུགས་འདིའི་ཁྱད་ཆོས་གཅིག་རེད། ཅིག་ཅར་དུ་སློབ་པའི་རྒྱུད་ལ་གཟིགས་ཐུབ་པ་ཡོད་མ་གཟིགས་ཡ་གཟིགས་ཀྱི་ཡོད་རེད་དེ། ད་ག་ནང་བཞིན་ལས་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་མངོན་སུམ་དུ་སངས་རྒྱས་ཁོ་ནས་མ་གཏོགས་ཅིག་གི་གཞན་སུས་ཀྱང་གཟིགས་ཐུབ་ཀྱི་མ། འདུལ་བའི་བཅས་པ་ཕྲ་ཞིང་ཕྲ་བ་དེ་སངས་རྒྱས་ཁོ་ནས་མ་གཏོགས་ཅིག་གི་གཞན་སུ་གཅིག་གིས་གཟིགས་ཐུབ་ཀྱི་ཡོད་མ། འོ་ད་དེའི་རྒྱུ་མཚན་དུ་བྱས་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས་སུ་རེད། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། ད་སྐུ་གསུང་ཐུགས་གསུམ་དེ་སུ་ལ་ལྡན་དུ་ཡོད་རེད་ཟེར་ན། ཨ་ནི་བསྟན་པའི་བདག་པོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་ཡོངས་རྫོགས་མངའ་དུ་ཡོད་རེད་ཟེར་བྱས། ད་ང་ཚོ་བ་དེ་ཟེར་གྱི་ཡོད་ད། མ་ལུས་ཤེས་བྱ་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་གུས་ཕྱག་འཚལ། ད་འདི་འགྲེལ་བརྗོད་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་འདུག་ག། གཅིག་ནས་སྐུ་གསུང་ཐུགས་གསུམ་ཡོད་རེད། དེ་ནས་པའི་སྐུ་གསུང་ཐུགས་དེ་པའི་མཆོག་ཏུ་གྱུར་པ་ཚོགས་གཉིས་རྫོགས་པའི་སྟོབས་ཀྱིས་ཐོབ་པའི་སྐུ་མཚན་དཔེ་གསལ་རྫོགས་ཀྱིས་སྤྲས་པ་གཅིག་ཡོད་རེད། ད་ག་ནང་བཞིན་ང་རང་ཚོ་གསུང་མཆོག་ཏུ་གྱུར་པ་ཡན་ལག་60་དང་ལྡན་པ་ཚིགས་བཅད་རེ་རེས་ཀྱང་ཨ་ནི་གདུལ་བྱ་གྲངས་ལས་འདས་པ་སྨིན་གྲོལ་གྱི་ལམ་དུ་འགོད་པར་བྱེད་པའི་ནུས་པ། འོ་ད་དེ་ཡང་དེ་ལ་ད་གསུང་མཆོག་ཏུ་གྱུར་པ་བྱས་ནས་དེ་ཡང་སངས་རྒྱས་བཅོམ་ལྡན་འདས་ལ་མངའ་དུ་ཡོད་རེད། ད་ཐུགས། དེ་ནི་པའི་དེ་ཉིད་མངོན་སུམ་དུ་ཅིག་ཅར་དུ་དེ་ནི་པའི་ལག་མཐིལ་གྱི་སྐྱུ་རུ་ར་བཞིན་དུ་ཇི་བཞིན་དུ་གཟིགས་པ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ཡང་སངས་རྒྱས་བཅོམ་ལྡན་འདས་ལ་མངའ་དུ་ཡོད་རེད། ད་འདི་འདྲ་སྙན་པོ་ཞེ་པོ་ཅིག་ཡོད་རེད། ང་རང་ཚོ་གཅིག་ནས་སྐུ་གསུང་ཐུགས་གསུམ་མཐར་ཐུག་གི་སྐུ་གསུང་ཐུགས་དེ་ངོ་སྤྲོད་ཅིག་བྱེད་ཀྱི་འདུག་ག། ངོ་སྤྲོད་བྱས་ཚར་དུས་ཙམ་ད་དེ་སུ་ལ་ཡོད་རེད་ཟེར་ལབ་དུས་ཙམ་ལ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ལ་ཡོད་རེད་ཅིག་བསྟན་གྱི་འདུག་ག། ད་བྱས་ཙང་དངོས་གནས་དྲང་གནས་གསུང་འདི་ཚོ་དཔེ་ཞེ་པོ་ཅིག་རེད་ཤག། དངོས་འབྲེལ་རབ་བྱས་ན་ང་རང་ཚོ་དཔེ། ད་སྐལ་བ་བཟང་པོ་རབ་ཅིག་བརྩིས་ན་ཡང་སོ་སོས་བརྩི་རྒྱུ་རེད་བ། མ་བརྩིས་ན་ཡང་སོ་སོས་བརྩི་ཡ་ཡོད་མ་རེད། ད་ག་རེ་མ་གཏོགས་དངོས་གནས་རབ་བྱས་ན་ད་དཔེ་ཞེ་པོ་ཅིག་སྐལ་བ་བཟང་པོ་རེད། དཔེ་གསུང་དངོས་གནས་དྲང་གནས་ཡིན། ད་ག་རབ་དེ་ང་རང་ཚོས་དཔེ་ཐོས་པ་བྱེད་རྒྱུ་བྱུང་བ་དེ་ཞེ་པོ་ཅིག་ཡག་པོ་རེད་གསུངས་རེད་བ། ཚེ་འདི་ལ་འདིའི་བརྗོད་དོན་དཔེ་ཕྱིན་ཅི་མ་ལོག་པ་རབ་ཅིག་ངེས་པ་རྙེད་མི་ཐུབ་པ་ཡིན་ན་ཡང་འདིའི་བག་ཆགས་དེ་ད། རྣམ་ཤེས་ཀྱི་སྟེང་དུ་བཞག་ཞུ་བ་རེད། ཐོས་པའི་བག་ཆགས་བསྩལ་ཞུ་བ་རེད། རྣམ་ཤེས་ཀྱི་སྟེང་དུ་བཞག་ཙང་སྐྱེ་བ་རྗེས་མ་རྗེས་མའི་གནས་སྐབས་ལ་ཏན་ཏན་ཕན་ཐོགས་ཡོང་གི་རེད་ཟེར། ད་ང་ཚོ་བག་ཆགས་ཁས་ལེན་གྱི་རེད་བ། སྐྱེ་བ་སྔ་ཕྱི་ཁས་ལེན་གྱི་རེད་བ། འོ་དེ་འདྲས་སོང་ཙང་འདིའི་གཞུག་གུ་ཕན་ཐོགས་ཆེན་པོ་ཡོད་ཡིན་པ་རེད་ད། འོ་འདུག་སེ་རེད་ཤག། ད་ད་ལྟའི་འདི་ག་རེ་ཕྱིན་སོང་ང་ཟེར་ན། དེ་ནས་འོ་ང་རང་ཚོ་བསྟན་པའི་བདག་པོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པར་བརྗོད་པ་དེ་ད་དངོས་སུ་ཕྱིན་པ་རེད། འོ་ད་དེ་འདྲ་ཅིག་རེད་ཤག། ཐུགས་རྗེ་ཆེ།